Good morning ཚང་མ་ལ་བཀྲ་ཤིས་བདེ་ལེགས། རྒན་ལགས་ཨ་ནི་པ་སངས་ལགས་ཨ་ནི་འོད་ཟེར་ལགས་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་པ་སངས་ཚོགས་ཆུང་ཞིག་ནང་ཅིག་གཡར་ཤག་ནང་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། Good morning ཚང་མ་ལ་བཀྲ་ཤིས་བདེ་ལེགས། ག་རེ་བཟོས་རེད་ད། པན་ཀེག། སྤུ་གུ་ལ་ང་ཚོ་པུ་རི་ཡོད་ར། ཨ་ནི་ཨ་ལུ་ཡོད་རེད། པན་ཀེག་ཅིག་བཟོ་དགོས། ཨ་ནི་རྩམ་པ་ཟ་ན་འགྲིག་ཡོད་རེད། ང་ད་རྩམ་པ་ཟ་ཡིན། སུ་ཤི་འདུག་ང་ད་རྩམ་པ་ཟ་ཡིན། རྩམ་པ་ཡག་ཤོས། རྩམ་པ་ཟ་ཡ་རེད། Good morning. Hello. ཤིང་འདི་འདྲ་རུམ། དེ་འོག་ལ་དེ་འདྲའི་དེ་ས་འདྲ་བ་ཅིག་འདུག་ད། དེ། སེམས་པ་སྐྱོ་སོང་འདུག་ད། ཨེ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་གནམ་གཤིས་ཡང་ཆར་པ་སིབ་སིབ་འགྲོ་རེ་རྒྱག་བཞིན་ཡིན་ན་ད་སླེབས་ས་དེ་ཨེ་ས་སི་ཛན་མེད་རྒྱུ་བྱས་སླེབས་འདུག་ཡིན་ནའི་བྲོ་བ་ཆེན་པོ་དེ་ཞིག་ས་རེད། ང་ཚོ་དེ་ཊེལ་ཆུང་ཆུང་ཞིག་འདུག་ལམ་ང་ཚོ་གི་འགྲོ་ས་ནས་ས་ཆ་ནས་ཊེལ་ཆུང་ཆུང་ཞིག་འདུག་ད་དེ་ལ་འགྲོ་ཡིན། ད་ནི་ང་ག་ལེ་ག་ལེ་སྟོན་གྱི་ཡིན། ད་ཚང་མ་ལོ། ད་ང་ཚོ་མོ་ཊ་འདི་རེད་ས་མོ་ཊ་འགྲོ་ས་ཡིན། ཡ་སི་ཡ་ལོ་ཚང་མ་ལ། དེ་ཕར་རེད་ཤག་ས་ཆ་དེ། པ་འདི་རི་གཅིག་འདུག་འདི་རི་སྒང་ལ་རེད་ཤག་ད་རི་དེ་རི་སྒང་དུ་འགྲོ་ཡ་རེད་ཤག་འདི་ལ་ཊི་རི་ཆེན་པོ་ཞིག་འདུག་འོ་འདི་ལ་ཕར་འགྲོ་ཡ་བྱེད། ཨ་ཏིང་ཏིང་ཞིག་ཚང་མ་ལོ། ནུ་བོ། 6་mile། ནུ་བོ། འདི་ལ་བིའུ་ལྟ་ས་ཅིག་རེད་ཤག only view། ང་ཚོ་མ་རེད། ལའོ། ག་བ་རེད། ཊེན་ལ་འགྲོ་ཡ་བྱེད་རེད། ཡིན་ནའི་ད་ལྟ་འདི་ལ་བིའུ་སྙིང་རྗེ་མོ་ཞིག་མཐོང་སོང་ར། འོ་འདི་ཚང་མ་དེར་བསྡད་དེ་བིའུ་ལྟ་ཡ་བྱེད། འོ་འདི་རེད། Rockaway Beach ལབ་ན་དེ་ལ་བྲག་འདུག་ཨ། བྲག་སྒང་ལ་ཤིང་སྡོང་ཡག་པོ་འདུག་བྱས་ལ། ཨ་ནི་ཨེ་འདྲ་ལབ་ཀྱི་རེད་ཟེར་ན། བིའུ་སྙིང་རྗེ་མོ་ཅིག་འདུག་ཨ་ནི་ཚང་མ་ལ་གཟིགས་ཀྱི་གཟིགས་ཀྱི་འོ། འདི། མེན་དེ་འདི་རེད་ཤག་འདི། རྡོ་འདི་ཚོ་རྡོ། དཀྱིལ་མ་མཚོ་གི་དཀྱིལ་མ་ལ་བྱས། ནི་དཔེ་སྙིང་རྗེ་མོ་འདུག་སིན་འདི་ཚོ། Check behind ཇོ་བོ་རིན་པོ་ཆེ། ཨ་ཡི་གེ་དེ་རིང་ཡང་འདི། སྐྲ་དེ་ཞེ་པོ་ཡར་ལངས་ཀྱི་འདུག་རླུང་ར་མཚོ་འགྲམ་ལ། ཡ་ཚང་མ་ལ་པར་རྒྱག་ཡས་ཀྱི་དུས་ཚོད་དེ་ད་དཔེར་པར་རྒྱག་ཡས། པར་ཅིག་ག་རེ་ཅིག་རྒྱག་ཡོད་ལབ་ན་འདི་ས་ཆ་དེ་ལ་འདི་རེད། ཨ་རི་ནིའུ་ཡོག་ལ། ཨོ་ཡིན་ད་ཡིན། འདི་ཅན་དཔེ་ཡག་པོ་བྱུང་ཤག་ཨ་མ་ལགས། ཨེ་ནི་ཁ་སང་ཚང་མ་མི་གནམ་གྲུ་ནང་ནས་ད་ཅིག་ཉན་གི་རེད་ལབ་འདུག་སྐད་གྲགས་རྒྱག་སོང་སྐད་གྲགས་རྒྱག་ང་ཚོ་ལ་ནི་ཁོས་ཁྱོད་ལབ་གི་མི་འདུག་སྐུ་ ད་ཐང་པོ་བདེ་མོ་ཅན་འབྱོར་ར། ད་ཡག་ཤོས་འདི་རེད་ད། ཨ་ཕ་བུ་བུ་མོ། ཨ་ཕ་བུ་བུ་མོ། གྲོང་གསེབ་ཆུང་ཆུང་ཞིག་འདུག་ད། སྐྱིད་པོ་འདུག་ཚང་མ་སྟོན་གི་འདུག་དེ་ཡང་ཚོང་ཁང་དང་ཆུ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 ང་རེད་ཤག་ར། ཨ་ནི། དེ་བྱས་ཨ་སེམས་སྐྱིད་པ་ལ། དེ་ནས་མར་བུད་ཤག་ཤག་ཨ་ནི་འདི་ནས་ཕར་འགྲོ་བ་བྱས་ན། ཨ་ནི། འདི་ལ་ཊི་ཀ་གཏོང་ས་ཞིག་འདུག་རེལ་སྒུག་ས་རེད་ཤག་རེལ་ལ་སྒུག་ར། ཨ་ནི་what time ག་དུས་སླེབས་ཀྱི་རེད། འོ་འདིར་འགྲོ་ཡ་རེད་ཤག་ཊེན་ནི་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་ཡ་རེད་ཤག་ ཨ་རེ་འདི་རྙིང་པ་ཚོང་ཁང་ཕྱི་ལོགས་འཛུལ་ཤོག་ལེ་ཏོས། ལོ་ཏོས་ཡག་པོ་ཅིག་འདུག་ད། རྒྱ་མི་གི་རྩོམ་པ་པོ་རེད་ལ་ད། ལྡེ་མིག་དེ་ཆེན་པོ་འདུག་ཡ། སྙིང་སོ་སོ་སྙིང་རྗེ་ཐོག་པ་རེད། ཛེ་བྷ་ར་ཀོ་རོ་སི། ཨ་མ། ས་ཆ་གཙང་མ་ད་ད། འདི་ཆེ་ད་ཡོང་ས་གཙོ་བོ་རེད་ཤག་ལ། འདི་ཀེ་ལི་ཧྥོར་ནི་ཡ་འདྲ་བོ་འདུག་ད། ཀེ་ལི་ཧྥོར་ནི་ཡ་ཡིན་པས་བ། ཆེ་བ་ལམ། བྷི་རིཇ་སྒང་ལ་འགྲོ་དགོས་ས། གནམ་གཤིས་ཏོག་ཙམ་གྲང་མོ་འདུག་ད་ཕྱི་ལོགས་ལ། གནམ་གཤིས་གྲང་མོ་བྱས་རླུང་ཏོག་ཙམ་རྒྱག་གི་འདུག་ཡིན་ན་ཡང་སྐྱིད་པོ་འདུག་ད། རླུང་ཡིན་ན་ཡང་གྲང་མོ་མ་རེད། ཁོ་རང་གྲང་མོ་མ་རེད་ཤག་ཏག་ཏག་འགྲོ་ཡ། སྐྱིད་པོ་འདུག་ད། ནམ་མཁའ་སྤྲིན་པ་དེ་ཚོ་དང་མཚོ་དང་བྲག་སྒོ་དང་ཚང་མ་དེ་ཚོ་དང་། ཨ་ནི་སྐྱིད་པོ་འདུག་ཚང་མ་ལ་གཟིགས་དང་། ཨིན་ཇོའི་བྱེད་ན། སྙིང་རྗེ་ཤོས་མོ་རང་རེད། ང་ཚོ་གི་སྙིང་རྗེ་ཤོས་བྱས་ལོ་ཆུང་ཤོས་བྱས་སེམས་པ་ཡག་པོ་བྱས་བུ་མོ་དཔེ་ཡག་པོ་ར། རེད་མ་རེད། དབྱངས་ཅན་ལྷ་མཛེས། དབྱངས་ཅན་ལྷ་མཛེས། དབྱངས་ཅན་ལྷ་མཛེས་གཅིག་ལ་དང་ཨ་ཁུ་གི་བི་ཌིའོ་གཅིག་ལ་དང་། ཨ་ཁུ་གི་བི་ཌིའོ་གཅིག་ལ་དང་། ཚང་མ་ལ་སབ་སི་ཀ་རའིབ་ལོ། ལའིཀ་ཤེར་ལོ། ཨ་ལུ་སྔོན་པོ། It's my fault, bro. ཟ་མྱོང་མེད་ན་ཏེས་ཡ། This is stop complaining. We're going for you kids. འདི་ཟ་ད་འདི། འདི་ཟ་འདི་ཟ། Say that again. ད་འདི་ལ་ཊེལ་ཆུང་ཆུང་ཞིག་འདུག་ར། འདི་ཊེལ་ནས་ཡར་འགྲོ་ཡི་འགྲོ་རེད་དང་། སྙིང་རྗེ་མོ་ཡི་འདུག་འདི་ནས་ཕར་འགྲོ་ར། ཊི་རི་ཞིག་རེད་ཤག་ར། ཤིང་སྡོང་ཆེ་ཆེ་རེད་ཤག་འདི་བཞིན་ད་སྟེང་སྟེང་ཆེ་བ་ཞིག་ག་ལོ། ཁྱེད་ཉུང་ཡོད་མ་རེད། ཨ་དགེ་ལགས། འདི་ག་དགེ་ལགས་མིང་ལ་ག་ལ་རེད་དོ། སོམ་ལེང་ར། ལ། འདི་ཚེ་དོ་ཟ་ཡ་ཟ་དེ་རིང་ཁྱི་འགྲོ་ཟ། ལོ་ད་འདི་ཧོ་ར་ཟ་ཤ་ཡ་ཅི། ཟ་དོ་སུང་ནི་ཡིན་ས་ད་ཟ་ན་འགྲིག་ཡོད་ས་འདི་ཕ་ཤེ། ཐུག་པ། འདི་ཟ་ཡ་རེད་ལ་འདི་ཟ་ཤ་བ་ཅི། ཤིང་དེ། རེད་ད། ཡག་པོ་འདུག་ད་ས་ཆ་དེ། འདི་སའུ་ལ་ཀེ་ར་གི་པར་འགྲོ་མི་འདུག་གེ་ལ། ཀེ་ལ་གི་ཡ། ཀེ་ལ་གི་པར་འགྲོ་མི་འདུག་ཀེ་ལ་གི་ལོ་མ་འདུག་གེ། ཨོ། ཀེ་ལ་ལོ་མ་འདི་འདྲ་རང་ད་ཡིན། ཆེན་པོ་འདུག་ཨ་ཡིན་ན་ལོ་མ་འདི་འདྲ། པེ་ཅིན་ཟ་ཡ་མེད་འགྲོ་འགྲིག་ཅིག་དེ་ཟ་ཡ་གི་རྒྱུ་ཅིག་དེ་རེད་ཤག་ཀེ་ལ་དེ། དེ་ཟ་ཡ་གི་རྒྱུ། སྐྱིད་པོ་ཧོ་ཞུ་དུ་དེ་ས་ནི། འདུག་འདུག་ཤིང་གི་རས་ཀྱི་སྙིང་རྗེ་མོ་འདུག་ད་ད། ད་དེ་རང་བྱུང་ཁོར་ཡུག་ལབ་ན་ད་འདི་རེད་བ་ད། ཨ་འདྲ་བུ་ལ་སླེབས་ན་སེམས་པ་དེ་སྐྱིད་པོ་ཆགས་ཤག་སྡུག་བསྔལ་ཚང་མ་དྲན་པ་བརྗེད། ཨ་ནི་སོ་སོ་ད་གཞུང་མ་ཁོར་ཡུག་གི་ནང་ལོགས་ལ་ཨ་ནི་སེམས་པ་སྐྱིད་པོ་བྱས་ཨ་ནི་ཡང་ཁོ་ཡང་ཅིག་གསར་པ་འདྲ་བོ་ཞིག་སྐྱེ་བའི་ཚོར་བ་ཅིག་མཚམས་མཚམས་འདི་འདྲ་ར་འགྲོ་ར་རྒན་ལགས་འདི་གླིང་འདུག་ཡ་ག་ས། ཁོར་ཡུག་དང་ཐག་ཉེ་པོ་ཆགས་ར། སྐྱིད་སེམས་པ་སྐྱིད་པོ་འདྲ་ཆགས་ར་མཚམས་མཚམས་ར། ད་ཅིག་དྲན་པ་བརྗེད་འགྲོ་གི་འདུག་སྡུག་བསྔལ་ཚང་མ། སྡུག་བསྔལ་ཚང་མ་དེ། དངོས་གནས་ད་ང་ཚོ་འབྱུང་བ་ད་ང་ཚོ་རླུང་གཙང་མ། མཁའ་རླུང་གཙང་མ། ཨ་རི་ལས་གཞན་པ་ན་ཉི་མ་ལྔ་ལས་ཀ་ཤི་མ་ཤི་བྱེད། ཉི་མ་གཉིས་དེ་སྐྱིད་པོ་རང་བཏང་ན་ཡང་གྲོགས་ཆེན་པོ་དང་། ཉི་མ་ལྔ་ཀུ་ལི་རྒྱུག་རོ་ཡ། ཀུ་ལི་རྒྱུག་ཀུ་ལི་རྒྱུག་རྒྱུག་རྒྱུག་བྱས་དེ་ཡིན་ན། ཉི་མ་གཅིག་གཉིས་ཨེ་འདྲ་འགྲོ་ག་བྱས་ན་ཡང་སྐྱིད་སང་འདྲ་ཆགས་འདུག་ཡ། ཨ་ནི་ལས་ཀ་དང་དེ་ཚོ་ནང་ལོགས་ལ་ནི། མི་དང་། ཊ་ར་ཕིག་དང་དེ་འདྲ་ནང་ལོགས་ཁོ་རང་དཀའ་ངལ་ཆེ། ར། ཉི་མ་གཅིག་ཙམ་དེ་འདྲའི་སྦུག་ལ་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། རེད་ད་ད། ཁྱིམ་ཐོག་ཧ་འོ་དུ་ད་ཆོག་བྱེའུ་དང་། Red tree, cedar, red cedar tree. ལོ་ག་ཚོད་འགྱོ་རྒྱུ་ཅིག་ཡོད་རེད་ཟེར། ད་དེ་སྐད་གྲགས་ཤུགས། ཨ་རེད། ད་འོ་འདི་ལ་འགྲོ་བ་ཟེར། འོ་འདི་ལ་འགྲོ། འདི་ཨོ་རེ་གོན་སྐད་དུ་སྐད་རེད། འདི་ལ་དེ་ད་རང་བྱུང་ཁོར་ཡུག་གི་འདི་པོ་ལ་ད་བྱིའུ་ག་རེ་ག་རེ་འགྲོ་འདི་པོ་འགྲོ་བ་ད། ཨ་ལེ་འདི་ད་བྱ་ངང་པ་དེ་ཚོ་འདུག་ད་འདི་ལ། ཨོ་ལ་འགྲོ་བ། Since time immemorial, the Tillamook people. ཨ་ལེ་འདི་རེད་ཤག་ཨ་ལེ་ཊི་ལ་མུག་ལ་འདི་ང་ཚོའི་གི་ཊི་རའིབ་ཅིག་རེད་འདུག་ཨ་ལ། ཨ་ལེ་ཊི་ལ་མུག and ནི་ཧ་ལེམ་ནས་ཤག Now part of the Confederate tribe of Indian རེད་ད་དེ། 2026ལ་བོད་ཀྱི་ད་ལྟ་འདི་ལིག་ལ་ད་ཨའི་ཌོལ་འདྲ་བོ་ཅིག་འདི་ལ་ཁྱེད་རང་འཛུལ་ན་ཡག་པོ་ཡོད་ས་རེད་ད། ཇོ་རོ། དངོས་གནས་སྐད་ནི་ཡག་པོ་འདུག་ད་དངོས་གནས་ཡག་པོ་འདུག་དངོས་གནས་ཡག་པོ་འདུག་ང་རང་ཚོ་ནང་ནས་ཡང་གུ་རུབ་ནང་ནས་སྐད་དེ་ཡང་ང་ཁྱོད་ལ་ཡག་པོ་མཐོང་གི་ཡོད་རེད་ད། ལ་ལ་ལ་ལ། ད་ཤིང་གི་ཨ་རོ་ཁོ་སྐམ་ཚར་ཤག་ད་སྙིང་རྗེ། ད་ཤིང་སྐམ་ཚར་ཤིང་། ང་རང་ཚོ་རྒན་སྤུ་གུ་དེ་ཚོ་ནི་ཁ་ཤས་ཕ་ཨ་ནི་སྤྲེལ་ལ་འགྲོ་གི་མེད་ལ་ས་ཡིན་ན་སྤུ་གུ་དེ་འགྲོ་ན་ལས་སླ་པོ་འདུག་ཡིན་ན། ཨོ་རྒན་ལགས། འདི་ཤོར་འགྲོ་འདི་ཤོར། ཨོ་རེད་རེད། ཐང་ཤིང་། ཨོ་ཐང་ཤིང་། ཐང་ཤིང་ལ། ཨོ། ཨ་ལས་ཡི་གེ་ཚང་མ་ཡི་གེ་འདུག་ཡི་གེ། ར་ཀུན་རེད་ཤག་ཨོ། ར་ཀུན་མ་རེད་དེ། ར་ཀུན་རེད་ཤག་དེ། རེད་དོ། འོ་དེ་རེ་ཀུན་རེད་དོ། རེ་ཀུན་ཡང་ཏིག་མ་འདྲ་འདུག་ད་ང་ཚོ་དེ་ད། འདི་ཁྱི་སྤྱང་། ཀ་ཡོ་ཊི། ཀ་ཡོ་ཊི། འདི་གི་ཤིང་གཏུབ་མཁན་ཁོ་རེད་ད། ཁོང་ཚོ་ཡོད་ན་མེད་ན། ཨོ། ད་ལྟ། གྲོགས་ལོག་བསྡད་གི་ར། Oh my gosh. Love nature ལ། དབྱིན་ཇི་དེ་ཡང་འདི་ཆགས་ལུགས། ཆེ་ཤོས། ཐང་ཤིང་། ཐང་ཤིང་ཆེན་པོ། ད་དེ་འདི་ལྟ་ད་ལ། འདི་དེ་ཆེན་པོ་དང་ད་མིང་དེ་འདི་རེད་དང་། Red cedar. ལོ། སོང་རེད་ད་འདི་ཤིང་སྡོང་དེ། འདི་བྱས་ནས་འདི་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་འདུག་འདི་མིང་འདི་སྤྲེལ་དེ་ཁོ་ཡི་ཆེད་དུ་བཟོ་རྒྱུ་རེད་ཤག Cedar.